Voice of America ཨ་རིའི་རླུང་འཕྲིན་ཁང་གི་ལས་རིམ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། གཟའ་པ་སངས་དགོང་མོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་མཁན་བསོད་ནམས་དབྱངས་མཚོ་ཡིན། ཐེངས་འདིའི་ང་ཚོའི་གསར་འགྱུར་ནང་། རྒྱ་གར་བྱང་ཕྱོགས་ལ་དྭགས་ནས་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་ལ་དྭགས་པའི་ཁ་ཆེའི་ཤི་ཡ་དང་སུ་ནི་ཆོས་བརྒྱུད་ཐུན་མོང་གིས་སྣེ་ལེན་གནང་སྟེ་ཆོས་ལུགས་མཐུན་འབྲེལ་གྱི་འདུ་འཛོམས་གལ་ཆེན་ཞིག་གནང་ཡོད་པ་དང་། ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་འོས་མི་ཊམ་གྱིས་དྲིལ་བསྒྲགས་ལས་བྱེད་གསར་པ་ཞིག་བསྐོ་གཞག་བྱས་ཏེ་དུས་ཡུན་ཐུང་ངུའི་ནང་དྲིལ་བསྒྲགས་ཀྱི་ངོ་བོར་འགྱུར་བ་བཏང་ཡོད་པའི་སྐོར། ཨ་རིའི་ལྷོ་ཕྱོགས་མངའ་སྡེ་ལུའི་ཛི་ཡ་ནར་ཆུ་ལོག་གི་གནོད་འཚེ་ཚབས་ཆེན་པོ་འཕྲད་བཞིན་ཡོད་པར་དབུས་གཞུང་གིས་ཛ་དྲག་རོགས་རམ་སྤྲོད་བཞིན་པའི་སྐོར། མདོ་སྨད་རྔ་པའི་བོན་གྱི་གྲྭ་པ་ཞིག་ལ་མི་ལོ་8ཀྱི་རིང་བཙོན་འཇུག་ཉེས་ཆད་གྲུབ་སྟེ་ཉེ་ཆར་གློད་གྲོལ་ཐོབ་ཡོད་པ་དང་། གཞན་ཡང་གནས་ཚུལ་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། བདུན་ཕྲག་འདིའི་རིང་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་ལ་ལ་དྭགས་པའི་ཁ་ཆེའི་ཆོས་བརྒྱུད་ཤི་ཡ་དང་སུ་ནི་ཐུན་མོང་གིས་གདན་ཞུ་སྣེ་ལེན་གཟབ་རྒྱས་གནང་བ་བརྒྱུད་ཆོས་ལུགས་མཐུན་འབྲེལ་གྱི་འདུ་འཛོམས་གལ་ཆེན་ཞིག་གནང་འདུག་གཞན་ཡང་གཟའ་ཕུར་བུ་ཉིན་ནས་འགོ་བཙུགས་ཏེ་ལ་དྭགས་ལྕོག་ལམ་གསར་གྱི་ཞི་བའི་ཚལ་གྱི་ཕོ་བྲང་ནས་དད་ལྡན་པར་གསུང་ཆོས་གནང་ཡོད་པ་རེད། བདུན་ཕྲག་འདིའི་རིང་༸གོང་ས་༸རྒྱལ་བ་རིན་པོ་ཆེ་མཆོག་གིས་ལ་དྭགས་ནང་ཆོས་ལུགས་འཆམ་མཐུན་དང་འབྲེལ་བའི་མཛད་པ་གཙོ་ཆེ་ཁག་ཅིག་བསྐྱངས་ཡོད་པ་རེད། ཕྱི་ཚེས་17གཟའ་ལྷག་པའི་ཉིན་Islamia Public School ཞེས་པའི་སློབ་ཕྲུག་500ཙམ་ཡོད་པའི་ཁ་ཆེའི་སློབ་གྲྭར་ཆིབས་བསྒྱུར་མཛད་སྐབས། སློབ་གྲྭའི་སློབ་ཕྲུག་ལོ་ཆུང་ཚོས་ལུས་ལ་སྲོལ་རྒྱུན་གྱི་ཕྱུ་པ་དང་གསེར་དངུལ་གྱི་རྒྱན་ཆ་སྤྲས་པ་དང་། བཅོས་མིན་གྱི་འཛུམ་མདངས་ཀྱི་ངང་༸གོང་ས་མཆོག་སློབ་གྲྭར་ཕེབས་བསུ་ཞུས་ཤིང་། སློབ་གྲྭའི་འགན་འཛིན་རྣམ་པས་༸གོང་ས་མཆོག་ལ་གློག་འཕྲུལ་ནང་བཞུགས་པའི་ཁ་ཆེའི་དཔེ་ཆ་ཁུ་རཱན་ཞིག་ཕྱག་རྟགས་སུ་ཕུལ་ཡོད་པ་རེད། དེ་ནས་སློབ་གྲྭའི་སློབ་ཕྲུག་རྣམས་ལ་བཀའ་སློབ་སྩལ་འདུག། The basis of secondary level of differences. So therefore, now we have to emphasize oneness of humanity. Now I think man-made problem, I think we should feel enough. Now we should create happier world, happier humanity. ཁ་ཆེའི་སློབ་གྲྭ་དེ་ནི་རྒྱལ་ས་གླེ་རུ་ཡོད་པའི་སྒེར་གྱིས་བཙུགས་པའི་སློབ་གྲྭ་གཙོ་བོ་ཞིག་ཡིན་ཞིང་། ཕྱི་ཚེས་17ཉིན་མཛད་རིམ་གཙོ་བོ་གསུམ་ནང་༸གོང་ས་མཆོག་དབུ་བཞུགས་མཛད་ཡོད་པས། གླེ་རུ་ཡོད་པའི་ལ་དྭགས་ཨ་ནེ་དགོན་པའི་ཚོགས་པས་གདན་ཞུ་ཕུལ་བ་ལྟར་བཙུན་དགོན་ཞིག་ཏུ་ཆིབས་བསྒྱུར་མཛད་པ་དང་། བཙུན་དགོན་མང་པོ་ནས་༸གོང་ས་མཆོག་གི་བཀའ་སློབ་ཉན་སར་བཅར་ཡོད་འདུག། ཨ་ནི་རབ་བྱུང་ཕ་ཁྲི་ཕྲག་ཡོད་སའི་ས་གནས་དེ་ལ་ད་ང་ཚོ་མཛད་སྒོ་བྱེད་པ་བྱེད་རོགས་དེ་འདྲ་ཡིན་དུས། རབ་བྱུང་ཕ་སྟོང་ཕྲག་ཁ་ཤས་ཡོད་ས་ཅིག་གི་དབུས་དེ་ཨ་ནི་རབ་བྱུང་མའི་དགེ་བཤེས་ཀྱི་ཨ་ནི་ལག་འཁྱེར་སྤྲོད་ཡ་ཞིག་བྱས་ན། ཏོག་ཙམ་ངོ་སོ་མཐོན་པོ་རེད་ད། བརྩི་བཀུར་བྱེད། ཁྱེད་རང་ཚོས་ད་ང་ཚོ་པའི་དགེ་འདུན་ཚོགས་པ་གདན་ས་ཆེན་པོའི་ཨ་ནི་གདན་ས་ཆེན་པོ་གཅིག་གི་ནང་ལ་དགེ་འདུན་ཚོགས་པའི་དབུས་ལ་ཨ་ནི་དགེ་བཤེས་མའི་ལག་འཁྱེར་ཞུས་པ་ཡིན་ཟེར་ལབ་ན་ཏོག་ཙམ་བརྩི་བཀུར་བྱེད་མི་འདུག་གས། ཉིན་དེའི་ཆིབས་བསྒྱུར་གཙོ་ཆེ་གཅིག་ནི་ལ་དྭགས་ཀྱི་Muslim Coordination Committeeའམ་ལ་དྭགས་ཀྱི་ཁ་ཆེའི་ཆོས་བརྒྱུད་གཙོ་ཆེ་གཉིས་ཐུན་མོང་གིས་ཆུ་ཅོད་གོང་མ་རུ་ཡོད་པའི་ཨི་མཱམ་བར་ཀ་ཞེས་པའི་ལྷ་ཁང་དུ་གདན་འདྲེན་ཞུས་ཤིང་། གདན་ཞུའི་གྲ་སྒྲིག་སྤུས་ལེགས་གནང་ཡོད་པའི་སྐོར་ལ་གཞིས་འགོ་ཚེ་བརྟན་དབང་ཕྱུག་ལགས་ཀྱིས་ཁ་པར་བརྒྱུད་ནས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བཤད་འདི་འདྲ་གནང་སོང་། ད་དེ་རིང་ད་ལྟ་ཆུ་ཚོད་11ཕྱེད་ཀ་12ཙམ་ནས་བྱས་ཀྱང་ནི་ལ་དྭགས་ཀྱི་ད་ལྟ་དེ་Muslim Coordination Committee ཟེར་བྱས་ད་ལྟ་ཤི་ཡ་དང་སུ་ནི་ཟུང་འབྲེལ་གྱི་ཐོག་ལ་ཡང་ད་ལྟ་ལ་དྭགས་ཆུ་ཅོད་གོང་མ་བྱས་བྱས་ས་ཆ་ཞིག་ཡོད་རེད། དེའི་ནང་ལ་ཨ་ནི་ཁོང་ཚོས་ད་ལྟ་ཤི་ཡ་གི་ལྷ་ཁང་ནང་ལ་ཡང་ཨ་ནི་ཡང་གདན་འདྲེན་ཞུས་གནང་བྱས། ཨ་ནི་སྐབས་དེ་དུས་དེ་གའི་ད་ཕོ་བྲང་ནས་བྱས་ཀྱི་ཡ་ཕེབས་ལམ་ཨ་ནི་ཕ་གི་ཁ་ཆེ་ལྷ་ཁང་བར་དུ་ཡ་ཧང་སང་ཡ་གི་བསམ་ཡུལ་འདས་པའི་གི་ཨ་ནི་གྲ་སྒྲིག་བྱས་ཤག། ལ་དྭགས་པའི་ཁ་ཆེའི་ཆོས་བརྒྱུད་ཐུན་མོང་གིས་༸གོང་ས་མཆོག་ལ་ཉིན་གུང་གསོལ་སྟོན་གཟབ་རྒྱས་ཤིག་ཕུལ་བ་དང་། དེ་ནས་བཀའ་མོལ་གནང་ཡོད་པ་རེད། ལྷ་ཁང་ནང་ཁ་ཆེའི་ཨི་མཱམ་སོགས་ཆོས་ཀྱི་འགོ་ཁྲིད་རྣམས་ཕེབས་ཡོད་པ་དང་། བཞུགས་གྲལ་ཕྱོགས་གཅིག་ལ་དགའ་ལྡན་ཁྲི་པ་རི་རྫོང་རིན་པོ་ཆེ་མཆོག་དང་བ་ཀུ་ལ་རིན་པོ་ཆེ་སོགས་ནང་པའི་མཁན་བླ་འདུས་མང་རྣམས་དང་། གཞན་ཡང་ལ་དྭགས་ཀྱི་ཆབ་སྲིད་པ་དང་སྲི་ཞུ་བ་སོགས་ཕེབས་ཏེ་ཆོས་ལུགས་འཆམ་མཐུན་གྱི་འདུ་འཛོམས་གལ་ཆེན་ཞིག་གྱུར་འདུག། ཁོང་ཚོས་ཞེ་པོ་ཅིག་ཐུགས་དགྱེས་ཚོར་གནང་སོང་ཞེས་ཞུ་ཡ་ཡིན། དེ་ཕལ་ཆེར་ཆུ་ཚོད་3ལྷག་ཙམ་ཅིག་ཡ་དེ་འདྲ་ལྷ་ཁང་དེ་ནང་ལ་ཡ་དུ་སུ་སྐུ་མགྲོན་ཞུ་གནང་སོང་། ཉིན་མོའི་གསོལ་ཚིགས་བྱས། ཨ་ནི་སྐུ་མགྲོན་གྱི་བཀའ་སློབ་གདམས་སྟོན་བྱས། དེ་ནང་བཞིན་གྱི་ཁ་ཆེ་རྣམ་པ་ཚོ་ལ་ཡ་ཨ་ནི་ཅིག་གི་དྲི་བ་དྲིས་ལན་བྱེད་ཡ་གི་དུས་ཚོད་དུ་སུ་ཕུལ་གནང་སོང་། ཞེ་དྲག་གི་ད་ག་སོ་ཁ་ཆེ་དེ་ཚོས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ནི་དངོས་གནས་ཀྱི་མིང་གི་ཐོག་ནས་ཡ་ད་བརྩེ་བ་རེད། དངོས་གནས་དད་པ་རེད། ཞེ་དྲག་གི་ཨ་ནི་ཚོར་བ་ཤུགས་ཆེན་པོ་དུ་སྤེལ་གནང་གི་འདུག། དེ་ནས་གཟའ་ཕུར་བུ་ནས་འགོ་བཙུགས་ཏེ་ཉིན་བཞིའི་རིང་ལྕོག་ལམ་གསར་གྱི་ཕོ་བྲང་ཞི་བའི་ཚལ་ནས་དད་ལྡན་སེར་སྐྱ་མི་མང་ལ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་སྤྱོད་འཇུག་དང་ཤེས་རབ་སྙིང་པོའི་བཤད་ལུང་གནང་གི་ཡོད་པ་རེད། ད་ནང་སེམས་ཀྱི་བདེ་སྐྱིད་ཡོང་ཡག་གི་ད་རྩ་བ་རུ་དེ་སེམས་བཟང་པོ་བྱེད་ཡག་དེ་རེད་ཤག་བྱས་ཙང་ཁྱེད་རང་ཚོ་སློབ་སྦྱོང་བྱེད་ཡག་དེ་ཆོས་དང་འཇིག་རྟེན་གང་གི་ཆ་ནས་བཤད་པ་ཡིན་ན་ཡང་སློབ་སྦྱོང་འདི་ཤིན་ཏུ་གལ་ཆེན་པོ་རེད། དེ་ངོས་འཛིན་བྱས་པའི་ཐོག་ལ་ཨེ་ནི་ཁྱེད་རང་ཚོ་སློབ་སྦྱོང་ཧུར་ཐག་པ་ཐག་བྱེད་ཤོག་ལ་དྭགས་ནས་འདི་ག་རླུང་འཕྲིན་ཁང་གི་གསར་འགོད་པས་གནས་ཚུལ་བཏང་བར་གཞིགས་ན། གསུང་ཆོས་ཀྱི་ཉིན་དང་པོར་དད་ལྡན་པ་ཁྲི་དྲུག་ཙམ་འཛོམས་འདུག་ཨ་མི་རི་ཀའི་ཆབ་སྲིད་ཚོགས་པ་གཙོ་ཆེ་གཉིས་ཀྱི་སྲིད་འཛིན་འོས་མི་གཉིས་ཀྱིས་དྲིལ་བསྒྲགས་ལས་འགུལ་མུ་མཐུད་ནས་སྤེལ་བཞིན་པ་དང་འབྲེལ། གནས་ཚུལ་གཙོ་ཆེ་གཅིག་ནི་སྤྱི་མཐུན་ཚོགས་པའི་སྲིད་འཛིན་འོས་མི་ཊམ་གྱིས་དྲིལ་བསྒྲགས་ལས་བྱེད་གསར་པ་གཉིས་བསྐོ་གཞག་བྱས་ཏེ། དུས་ཡུན་ཐུང་ངུའི་ནང་དྲིལ་བསྒྲགས་ཀྱི་ངོ་བོར་འགྱུར་བ་ཞིག་བཏང་ཡོད་པ་རེད། གཞན་ཡང་སྲིད་འཛིན་འོས་མི་གཉིས་ལ་རྒྱལ་ཁབ་ཀྱི་སྲུང་སྐྱོབ་གནས་སྟངས་སྐོར་གསང་བའི་ལས་ཁུངས་ཁག་གིས་སྙན་སེང་སྒྲོན་རྒྱུ་ཡིན་འདུག་ཉེ་ཆར་ཨ་རིའི་སྤྱི་མཐུན་སྲིད་དོན་ཚོགས་པའི་སྲིད་འཛིན་འོས་མི་ཌོ་ནལ་ཊམ་གྱིས་རང་ཉིད་ཀྱི་དྲིལ་བསྒྲགས་ཀྱི་དཔུང་སྡེ་ནང་འགྱུར་བ་བཏང་འདུག་པས། རྙིང་ཞེན་ཚོགས་ཁག་གི་གསར་འགྱུར་དྲ་རྒྱ་ཞིག་གི་མཐོ་རིམ་འགོ་ཁྲིད་སི་ཊི་ཕེན་བྷེ་ནན་དྲིལ་བསྒྲགས་ཀྱི་སྤྱི་ཁྱབ་འགན་འཛིན་གསར་པར་བསྐོ་བཞག་བྱས་པ་དང་། ཞིབ་འཇུག་གི་འགན་འཁུར་མི་སྣ་ཁེ་ལི་ཁོན་ཝེ་དྲིལ་བསྒྲགས་འགན་འཛིན་དུ་གསར་དུ་བསྐོ་བཞག་བྱས་པ་རེད། དྲིལ་བསྒྲགས་དཔུང་སྡེའི་ནང་འགྱུར་བ་ཁག་ཅིག་བཏང་བའི་རྐྱེན་གྱིས། དེ་སྔའི་འགན་འཁུར་རྐང་བཞེས་མཁན་ཕོལ་གྱི་ལས་འགན་ལ་འགྱུར་བ་འགྲོ་རྒྱུ་ཡིན་མིན་ལ་མ་ལྟོས་པར། འགྱུར་བ་དེ་མ་བཏང་པའི་སྔོན་ལ། ཨ་རིའི་ནིའུ་ཡོག་ཊའིམ་སི་གསར་ཤོག་ནང་དྲིལ་བསྒྲགས་ཀྱི་འགན་འཁུར་མི་སྣ་སྐུ་ཞབས་ཕོལ་དང་ཕྱིར་འབུད་བཏང་བའི་ཡུ་ཀེ་རེན་གྱི་སྲིད་འཛིན་དབར་འབྲེལ་བ་ཡོད་པ་མ་ཟད། ཡུ་ཀེ་རེན་ནང་ཁོང་གི་མིང་ཐོག་ལ་དངུལ་ས་ཡ་མང་པོ་ཟུར་འཇོག་བྱས་པའི་གནས་ཚུལ་ཐོན་ཡོད་པ་རེད། འོན་ཀྱང་འགན་འཁུར་མི་སྣ་དེས་དངུལ་དངོས་ཀྱི་འབྲེལ་བ་མེད་ཅེས་གསལ་བཤད་བྱས་ཡོད་ཅིང་། ཁ་གཏད་དམངས་གཙོ་སྲིད་དོན་ཚོགས་པའི་སྲིད་འཛིན་འོས་མི་ཁི་ལིན་ཊོན་གྱིས་ཊམ་གྱི་དྲིལ་བསྒྲགས་ཀྱི་འགན་འཁུར་མི་སྣ་འགྱུར་བ་བཏང་ཡང་ཁོང་གི་སྲིད་བྱུས་ལ་འགྱུར་བ་གང་ཡང་ཕྱིན་མེད་རེད་ཅེས་གསུངས་འདུག། I think it's fair to say that Donald Trump has shown us who he is. ཌོ་ནལ་ཊམ་གྱིས་རང་སྣང་གང་འདོད་ལྟར་དྲིལ་བསྒྲགས་ཀྱི་མི་སྣ་གླས་པ་དང་སྤོ་གི་ཡོད་པར་བརྟེན། ང་ཚོར་ཁོང་རང་མི་ཅི་འདྲ་ཞིག་ཡིན་པ་གསལ་པོ་བསྟན་པ་རེད། ལས་བྱེད་གསར་པ་བསྐོ་གཞག་བྱས་ཏེ་ཁོང་ལ་བརྙན་འཕྲིན་གྱི་ཡི་གེ་གཏོང་སའི་འཕྲུལ་ཆས་ནང་ཡིག་འབྲུ་གསར་པ་བཟོ་རྒྱུར་ཕན་ཐོགས་བྱེད་ཀྱི་རེད། འོན་ཀྱང་ཁོང་རང་ནི་རྒྱལ་ཁབ་ཆེད་དུ་སྲོག་ཤོར་བའི་དམག་མིའི་ནང་མི་དང་། བུད་མེད་དང་དབང་པོ་སྐྱོན་ཅན་བཅས་ལ་སྨད་ར་བཏང་མཁན་ཡིན་པ་འགྱུར་བ་མེད་རེད་ལ། ཨ་རིའི་དམག་སྤྱི་ཚོ་ལས་ལྷག་པར་འཇིགས་སྐུལ་བའི་སྐོར་ཁོ་རང་གིས་ཤེས་ཀྱི་ཡོད་བསམ་གྱི་ཡོད་རེད་ཅེས་ལན་འདེབས་གནང་འདུག། གཟའ་ལྷག་པའི་ཉིན་ལྕམ་ཁི་ལིན་ཊོན་གྱིས་འོས་བསྡུའི་རྒྱལ་ཁ་ཐོབ་རྒྱུར་གལ་གནད་ཆེ་བའི་མངའ་སྡེ་གཙོ་ཆེ་ཨོ་ཧ་ཡོ་ཡི་རྒྱབ་སྐྱོར་བར་གཏམ་བཤད་གནང་ཡོད་པ་རེད། ཡང་སྐུ་ཞབས་ཊམ་གྱིས་ལྕམ་ཁི་ལིན་ཊོན་སྲིད་འཛིན་གནང་རྒྱུའི་གཤིས་སྤྱོད་ཚང་མེད་པ་མ་ཟད། སྐུ་གཟུགས་ཀྱི་གནས་སྟངས་ཡང་ཡག་པོ་མེད་རེད་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། ཉེ་བའི་ཆར་ཨ་རིའི་མི་མང་གི་བསམ་ཚུལ་ཞིབ་འཇུག་བྱས་པར་ལྟར་ན། སྐུ་ཞབས་ཊམ་ལ་རྒྱབ་སྐྱོར་ཉུང་དུ་ཕྱིན་པ་དང་། ལྕམ་ཧི་ལ་རི་ལ་དཔེར་ན་མངའ་སྡེ་ནེ་ཝ་ཌ་ནང་སྐུ་ཞབས་ཊམ་དང་བསྡུར་ན་རྒྱབ་སྐྱོར་2%ཀྱིས་མཐོ་བ་ཆགས་འདུག། སྐུ་ཞབས་ཊམ་གྱིས་རང་ཉིད་མི་གང་འདྲ་ཞིག་ཡིན་པ་དེ་མ་གཏོགས་འགྱུར་བ་གཏོང་རྩིས་མེད་ཅེས་ཉེ་ཆར་གསལ་བཤད་གནང་ཡོད་པ་རེད། ཆབ་སྲིད་པ་ཉམས་མྱོང་ཅན་མང་པོ་ཞིག་གིས་སྐུ་ཞབས་ཊམ་ལ་རྒྱལ་ཁབ་ཀྱི་སྲིད་འཛིན་བྱེད་རྒྱུའི་གཤིས་སྤྱོད་དང་ཁོག་རྒྱ་མེད་རེད་ཅེས་ཐད་ཀར་སྐྱོན་བརྗོད་བྱས་པ་རེད། སྐུ་ཞབས་ཊམ་གྱིས་རང་ཉིད་ནི་རྒྱུན་ལྡན་གྱི་ཆབ་སྲིད་པ་ཁ་མཁས་པོ་བཤད་མཁན་ཞིག་མ་ཡིན་པར། དམངས་ཀྱི་དཀའ་སྡུག་ལ་བསམ་ཤེས་དང་རལ་གྲི་གཏུབ་པ་ལྟ་བུའི་དེ་ལུགས་ཐག་གཅོད་བྱེད་མཁན་ཞིག་ཡིན་པའི་གཟུགས་བརྙན་བསྐྲུན་པ་དང་། རྙོག་གླེང་ཆེ་བའི་འགྲེལ་བརྗོད་ཁག་ཅིག་གནང་ཡོད་པ་རེད། ཨ་རིའི་ལྷོ་ཕྱོགས་མངའ་སྡེ་ལུའི་ཛི་ཡ་ན་རུ་ཉེ་བའི་ལོ་རྒྱུས་ནང་བྱུང་མྱོང་མེད་པའི་ཆུ་ལོག་གི་གནོད་འཚེ་ཚབས་ཆེན་པོ་བྱུང་སྟེ་མི་13ཙམ་སྲོག་ཤོར་བ་དང་། ཁྱིམ་ཚང་ཁྲི་བཞི་ཙམ་སྐྱོན་ཤོར་བར་བརྟེན། ཨ་རི་དབུས་གཞུང་གིས་ཛ་དྲག་གི་རོགས་རམ་གནང་བཞིན་པ་རེད་འདུག། རང་བྱུང་གོད་ཆག་འདི་ལྟ་བུ་ཡིན་ན་གནམ་གཤིས་འགྱུར་ལྡོག་གི་རྟགས་མཚན་ཞིག་ཡིན་པ་ཚན་རིག་པ་ཁག་ཅིག་གིས་ཡིད་ཆེས་བྱེད་ཀྱི་ཡོད། དེའི་སྐོར་གྱི་གནས་ཚུལ་ཞིབ་ཕྲ་རྒྱལ་མཚན་ཚེ་རིང་ལགས་ཀྱིས་སྙན་སྒྲོན་ཞུ་གི་རེད། མངའ་སྡེ་ལུའི་ཛི་ཡ་ནའི་ཡུལ་མི་རྣམས་ཀྱི་ངོས་ནས་བརྗོད་ན། འདི་འདྲའི་ཆུ་ལོག་ནི་ཉེ་བའི་ལོ་རྒྱུས་ནང་མཐོང་མྱོང་མེད་པའི་ཆུ་ལོག་ཞིག་ཏུ་གྱུར་ཡོད་པ་རེད། Well, I've lived here all my life, and I've never seen ང་རང་མངའ་སྡེ་འདིའི་ནང་མི་ཚེ་ཧྲིལ་པོའི་རིང་བསྡད་པ་ཡིན། ངས་ད་བར་ཆུ་ལོག་མཐོ་པོ་འདི་འདྲ་རྒྱུག་པ་ནམ་ཡང་མཐོང་མྱོང་མེད། བསམ་ཡུལ་ལ་མེད་པའི་ཆུ་ལོག་བྱུང་བར་བརྟེན་ནས་ཡུལ་མི་ཧ་ཅང་གི་མང་པོ་ཁྱིམ་གཞིས་མེད་པར་བཏང་ཡོད་འདུག། We lost everything we got, just about. But we got out safely, and རང་གི་རྒྱུ་དངོས་ཡོངས་རྫོགས་ཆུ་ལོག་གི་ནང་ཤོར་སོང་། ཡིན་ན་ཡང་ང་རང་གི་ནང་མི་དང་གྲོགས་པོ་རྣམས་ཆུ་ལོག་གི་གནོད་འཚེ་མི་ཕོག་པར་བདེ་འཇགས་ཀྱི་ཐོག་ཐར་ཐུབ་ཙམ་བྱུང་། དེ་ནི་ང་ཚོས་གལ་གནད་ཤིན་ཏུ་ཆེན་པོ་ཞིག་ཏུ་ངོས་འཛིན་བྱེད་ཀྱི་ཡོད། མངའ་སྡེའི་ནང་འདི་འདྲའི་ཆུ་ལོག་གི་གནོད་འཚེ་ཚབས་ཆེན་བྱུང་བར། ཨ་རིའི་དབུས་གཞུང་གིས་ཛ་དྲག་གི་སྐྱོབ་གསོའི་རོགས་རམ་ཁག་སྤྲོད་དགོས་རྒྱུའི་མ་དངུལ་ལ་སྲིད་འཛིན་ཨོ་བྷ་མ་མཆོག་གིས་ཆོག་མཆན་མོས་མཐུན་གནང་ཡོད་འདུག། རང་བྱུང་གནོད་འཚེ་ཕོག་མཁན་ཚོར་དཔལ་འབྱོར་གྱི་ཞལ་འདེབས་རོགས་རམ་ཁག་ད་ཆ་ས་ཕྱོགས་གང་ས་ནས་འབྱོར་བཞིན་ཡོད་པ་དང་། དེ་ཡང་ཨ་རིའི་གཞས་མ་སྐད་གྲགས་ཅན་ ཊེ་ལར་སུའིཕ་ཊི་ཡིས་ལུ་ཛི་ཡ་ནའི་ཆུ་ལོག་གི་གནོད་འཚེ་ཕོག་མཁན་ཚོའི་ཆེད་ཨ་སྒོར་ས་ཡ་1་ཙམ་གྱི་དཔལ་འབྱོར་གྱི་ཞལ་འདེབས་གནང་ཡོད་པ་དང་། མངའ་སྡེ་ལུ་ཛི་ཡ་ནའི་ནང་ཚབས་ཆེའི་ཆུ་ལོག་བྱུང་བར་བརྟེན་ནས། ད་ཆ་མངའ་སྡེ་སྲིད་གཞུང་གིས་མི་དམངས་ཀྱི་སྡོད་ཁྱིམ་གསར་རྒྱག་བྱ་རྒྱུ་སོགས་ཀྱི་ལས་དོན་ལ་རྒྱུན་རིང་བར་གདོང་ལེན་བྱེད་དགོས་པ་ཞིག་ཆགས་ཡོད་པ་རེད། ཉེ་ཆར་མདོ་སྨད་རྔ་བའི་བོན་པོའི་གྲྭ་པ་ཞིག་མི་ལོ་8་ཀྱི་རིང་བཙོན་འཇུག་དུས་ཡུན་ཚང་བའི་རྗེས་སུ་གློད་གྲོལ་ཐོབ་འདུག་ཕྱི་ཟླ་8་པའི་ཚེས་12་ཉིན་ཟི་ཁྲོན་གྱི་མེན་ཡང་བཙོན་ཁང་ནས་ཆབ་སྲིད་བཙོན་པ་སངས་དགའ་ལགས་གློད་གྲོལ་ཐོབ་ཡོད་པ་རེད། ཁོང་ནི་མདོ་སྨད་རྔ་བའི་བོན་པོ་རྟོགས་ལྡན་དགོན་པའི་གྲྭ་པ་ཞིག་རེད། ཁོང་ཕྱིར་ཕ་ཡུལ་དུ་འབྱོར་བའི་སྐབས་སུ་ས་གནས་མི་མང་གིས་དགའ་བསུ་ཞུས་འདུག་མི་ལོ་8་ཀྱི་སྔོན་ལ་ཁོང་ལ་རྒྱལ་ཁབ་ཀྱི་གསང་བ་ཕྱི་གྱར་བྱས་པའི་ཉེས་མིང་འོག་བཙོན་འཇུག་བྱས་པ་རེད་ཅེས་པའི་ཡིག་ཆ་ཞིག་ནང་མི་ཉེ་འབྲེལ་ཚོར་ཐོབ་ཡོད་པ་དང་། ཁྲིམས་ཐག་མ་བཅད་པའི་སྔོན་ལ་ཟླ་བ་ཁ་ཤས་ཀྱི་རིང་གར་སོང་ཆ་མེད་གྱུར་འདུག་དེ་ནས་ས་གནས་ཁྲིམས་ཁང་གིས་གསང་བའི་སྒོ་ནས་མི་ལོ་8་ཀྱི་ཁྲིམས་ཐག་བཅད་པ་རེད་ཅེས་གནས་ཚུལ་ཡོང་ཁུངས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བཤད་གནང་སོང་། སངས་དགའ་ལགས་ཀྱིས་2001་ལོར་རྔ་བ་རྫོང་དུ་བོད་རང་བཙན་གྱི་ཡིག་ཆ་སྦྱར་བའི་རྐྱེན་གྱིས་བཙོན་ཁང་དུ་ཚུད་མྱོང་ཡོད་འདུག་པས། ད་ཕན་བཙོན་ཁང་དུ་ཐེངས་གཉིས་ཚུད་མྱོང་ཡོད་འདུག་སངས་དགའ་ལགས་ནི་རྔ་བ་སྟོད་སྨད་བར་གསུམ་ནས་བར་མའི་ཁོངས་ནས་ཡིན་པ་རེད། ཁོང་གི་ད་ལྟའི་སྐུ་གཟུགས་གནས་སྟངས་སོགས་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་ཐུབ་ཀྱི་མེད་པ་རེད། གཟའ་ལྷག་པའི་ཉིན་འབར་མའི་གཞུང་འཛིན་ཚོགས་པའི་དབུ་ཁྲིད་ལྕམ་ཨང་སང་སུའུ་ཅི་རྒྱ་ནག་ལ་འཚམས་འདྲིར་འབྱོར་ཡོད་པ་དང་། འབར་མ་དང་རྒྱ་ནག་གཞུང་མཉམ་འབྲེལ་བྱས་པའི་ཆུ་ཤུགས་གློག་ཁང་གི་ལས་གཞི་བསྐྱར་དུ་འགོ་འཛུགས་བྱེད་ཕྱོགས་སྐོར་གནས་ཚུལ་གཙོ་བོ་ཐོན་པ་དང་། གཞན་ཡང་རྒྱལ་སྤྱིའི་གནས་ཚུལ་སྙིང་བསྡུས་བྱས་པ་ཁག་ཅིག་ལ་གཟིགས་རོགས་གནང་། གཟའ་ཕུར་བུའི་ཉིན་པེ་ཅིང་དུ་ལྕམ་སུའུ་ཅི་ལ་གཞུང་འབྲེལ་ཕེབས་བསུ་སྣེ་ལེན་ཞུས་པ་དང་། སྲིད་བློན་ལི་ཁེ་ཆང་དང་མཇལ་འཕྲད་གནང་འདུག་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ལྕམ་སུའུ་ཅི་ནི་དམག་སྡེས་བཟོས་པའི་རྩ་ཁྲིམས་འོག་སྲིད་འཛིན་གྱི་གོ་གནས་འཛིན་རྒྱུ་བཀག་སྡོམ་བྱས་ཡོད་ཀྱང་། ཁོང་གིས་ད་ལྟའི་འབར་མའི་གཞུང་ནང་རྒྱལ་སྲིད་སློབ་སྟོན་པ་དང་ཕྱི་སྲིད་བློན་ཆེན་གྱི་འགན་བཞེས་མུས་རེད། རྒྱ་ནག་གིས་འབར་མའི་བྱང་ཕྱོགས་སུ་ཨ་སྒོར་ཐེར་འབུམ་གསུམ་དང་ཕྱེད་ཀ་ལྷག་གནས་པའི་ཆུ་ཤུགས་གློག་ཁང་གི་ལས་འཆར་ཞིག་2011་ལོར་གཏན་འབེབས་བྱས་ཡོད་ཀྱང་། ས་གནས་སུ་དེས་རང་བྱུང་ཁོར་ཡུག་ལ་གནོད་འཚེ་བཟོ་རྒྱུ་ཡིན་ལུགས་ངོ་རྒོལ་ཤུགས་ཆེན་པོ་བྱུང་བར་བརྟེན། སྐབས་དེའི་འབར་མའི་སྲིད་འཛིན་གྱིས་ལས་གཞི་དེ་ཕྱིར་འཐེན་བྱས་པ་རེད། རྒྱ་ནག་ལ་ལས་གཞི་དེ་བརྒྱུད་གློག་གི་ནུས་ཤུགས་90%་ཐོབ་ཀྱི་ཡོད་པར་བརྟེན། མ་རྩ་བཙུགས་མཁན་ལ་ཁེ་ཕན་ལྡན་པའི་ལས་གཞི་ཞིག་ཡིན་ཞིང་། པེ་ཅིང་ནས་ལྕམ་སུའུ་ཅི་ཡིས་ཕྱོགས་གཉིས་ཀའི་ཁེ་ཕན་སྲུང་ཐུབ་ཆེད་དཀའ་ངལ་སེལ་རྒྱུའི་ཐབས་ཤེས་གཏོང་བཞིན་པ་ཡིན་ཞེས་གསུངས་འདུག་ད་དུང་འབར་མའི་བྱང་ཕྱོགས་སུ་རྒྱ་རིགས་དང་འབྲེལ་བའི་མི་རིགས་ཀྱི་དཀའ་ངལ་སེལ་ཆེད་རྒྱ་ནག་གཞུང་གིས་རོགས་རམ་བྱེད་རྒྱུ་ཁས་ལེན་བྱས་འདུག་གཟའ་པ་སངས་ཉིན་ལྕམ་སུའུ་ཅི་དང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གཉིས་མཇལ་འཕྲད་གནང་ཡོད་པ་རེད། ཨ་མི་རི་ཀའི་ཨོ་ལིམ་པིག་ཚོགས་ཆུང་གིས་ལུས་རྩལ་པ་ཁག་ཅིག་ཇག་པས་བཅོམ་པའི་གནས་ཚུལ་སྐོར་དྲི་རྩད་བྱེད་ཆེད། གྲོང་ཁྱེར་རི་ཨོ་ཡི་ཉེན་རྟོག་པས་ཨ་རིའི་སྐེའི་རུ་ཁག་གི་ལུས་རྩལ་པ་གཉིས་བཀག་ཉར་བྱས་པའི་གནས་ཚུལ་གཏན་འཁེལ་བྱས་འདུག་གཟའ་ལྷག་པའི་ཉིན་རི་ཨོ་ནས་ཨ་རིར་ལོག་རྒྱུའི་གནམ་གྲུའི་ནང་ནས་ལུས་རྩལ་པ་གཉིས་ཕྱིར་བཏོན་ཏེ་གནམ་ཐང་གི་དམིགས་བསལ་ཉེན་རྟོག་པའི་ས་གནས་སུ་ཁྲིད་འདུག་ཁོང་གཉིས་གློད་གྲོལ་བཏང་ཚར་ཡོད་ཀྱང་། རི་ཨོ་ཡི་ཉེན་རྟོག་པར་ལན་འདེབས་མ་བྱས་བར་དུ་ཕྱིར་ལོག་བྱེད་ཆོག་གི་མེད་པ་རེད་འདུག་ཨ་རིའི་ལུས་རྩལ་པ་རེ་ཨན་ལོག་ཁྲེ་གཙོས་པའི་རོགས་པ་གསུམ་ལ་གཟའ་ཉི་མར་ཉེན་རྟོག་པ་ཡིན་ཁུལ་བྱས་པའི་མི་ཁག་ཅིག་གིས་མེ་མདའ་བཙུགས་པའི་ཇག་བཅོམ་གྱི་གནས་ཚུལ་ཐད་བྷ་ར་ཟིལ་གྱི་ཉེན་རྟོག་པས་མུ་མཐུད་ནས་ཞིབ་འཇུག་བྱེད་ཀྱི་ཡོད་འདུག་ལུས་རྩལ་པ་ཁོ་རང་ཨ་རིར་ཕྱིར་ལོག་བྱས་ཚར་བ་དང་། རྩ་བའི་གཟའ་ལྷག་པའི་ཉིན་ཡུལ་གྱི་ཁྲིམས་དཔོན་ཞིག་གིས་ལུས་རྩལ་པ་ལོག་ཁྲེ་དང་ཧྥི་གིན་གཉིས་ཕྱིར་ལོག་བྱེད་མི་ཆོག་པའི་བཀའ་བཏང་ཡོད་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱིས་སི་རི་ཡའི་ཆེད་དུ་བསྐོ་གཞག་བྱས་པའི་དམིགས་བསལ་སྐུ་ཚབ་སི་ཊི་ཕིན་ཌི་མིས་ཊུ་ར་ཡིས་གཟའ་ཕུར་བུའི་ཉིན་མུ་མཐུད་ནས་སི་རི་ཡར་དམག་འཁྲུག་འབྱུང་བཞིན་པར་བརྟེན་མི་སྤྱོད་དགེ་བའི་རོགས་རམ་འཕྲལ་སེལ་རིང་མཚམས་འཇོག་གནང་འདུག One single convoy. གྲོང་ཁྱེར་ཇི་ནི་ཝ་ནས་གསར་འགོད་པར་བཀའ་མོལ་གནང་སྐབས་སྐུ་ཚབ་ཌི་མིས་ཊུ་ར་ཡིས་སི་རི་ཡའི་ནང་མི་སྤྱོད་དགེ་བའི་རོགས་རམ་བྱེད་རྒྱུའི་ཁོར་ཡུག་ཞིག་མེད་ཚེ། དེའི་ཆེད་ཀྱི་ལས་དོན་ཚོགས་ཆུང་འཚོགས་དགོས་པའི་དགོས་པ་མེད་སྐོར་གསུངས་འདུག་སྐུ་ཚབ་ཀྱི་དམིགས་བསལ་རང་གཅིག་ཡོད་པ་ནི། འཛམ་གླིང་བཟའ་བཅའི་རོགས་རམ་ཚོགས་པས་དམག་གི་ཡོ་ལང་ནང་ཡོད་པའི་སི་རི་ཡའི་ཤར་ཕྱོགས་གྲོང་ཁྱེར་ཞིག་ལ་གནམ་གྲུ་བརྒྱུད་ནས་རོགས་རམ་ཐེངས་100་ལྷག་བྱེད་ཐུབ་པ་རེད་ཅེས་གསུངས་འདུག་ད་དུང་ཁོང་གིས་གཟའ་པ་སངས་ཉིན་འཛམ་གླིང་གི་མི་ཆོས་དགེ་བའི་ཉིན་མོ་འཁེལ་ཡོད་པ་དྲན་སྐུལ་གནང་འདུག་མཚམས་འདི་ནས་དེ་རིང་གི་ཀུན་གླེང་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། དུས་རྒྱུན་དུ་ནས་ང་ཚོའི་གསར་འགྱུར་དང་དམིགས་བསལ་ལེ་ཚན་རྣམས་རླུང་འཕྲིན་བརྒྱུད་ནས་གསན་རྒྱུ་ཡོད་ལ། ང་ཚོའི་རླུང་འཕྲིན་དང་བརྙན་འཕྲིན། དྲ་བརྙན་ལས་རིམ་བཅས་ང་ཚོའི་དྲ་རྒྱ་www.voatibetan.com བརྒྱུད་ནས་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།